རང་རང་ཡིག་ཆ་དང་། ཡ། དངོས་འཛིན་ཚད་མ་དེ་ཆོས་ཅན། དངོས་པོ་འཛིན་པའི་ཚད་མ་དེ་ཆོས་ཅན། རང་རིག་ཡིན་པར་ཐལ། རང་རིག་ཡིན་པར་ཐལ། ཡིན་པར་ཐལ། རང་མྱོང་བའི་རང་རིག་མངོན་སུམ་གྱིས་རང་དང་ཆོས་ཅན་རྫས་གཅིག་པའི་ཆ་ལ་ཡང་མི་དམིགས་པའི་རིགས་པ་ངེས་ཚད། ཡ། དེ་མི་ངེས་ཏེ། ཡ། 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 གོ་ཆོད་ཡ། ཡ་ཡ། ཡ་ཡ། ཡ། ཨ་ཚེ། དེ་རུ་ཀྱི་ནི་ལྷ་དབང་བོ་དེ་འདོད་པ་དེ་གཅིག་པ་ཡིན་པ་རྗེས་ས་རེད་རོ། དེ་ཡིན་ན་དེ། ཆོས་ཅན་རིགས་ཀྱི་ཀྱང་དོན་དུ་ཐ་སྙད་གཅིག་པ་འགྲོ་གི་རོ། འགྲོ་ཐུབ་མ་ད། ཡ་ཧ། ཚར། ཡ། རིགས་ཅན་གཅིག་པ་གཅིག་ཏུ་ཆེད་ད་དུང་རང་རིག་གཞལ་ལས་ཡིན་གསུངས་སོ། རིགས་ཅན་ལྟར་ན་ཚད་མ་གང་ཞིག་རང་གི་གཞལ་བྱའི་མཐར་ཐུག་ཏུ་ཡོད་མ་ཟད། རང་གི་གཞལ་བྱའི་བདག་ཉིད། བདག་ཉིད་མི་མཐོང་བ་ལ་དེ་ནི་རང་གི་ཡིན་པ་དེ་ནི་རང་གི་གཞལ་ལས་རོ་དེ་ནི། མེད་ནས་ཧ་ཅང་མ་ཤེས་ཁོང་གིས་མ་ནི་ཟེར་ཉོན། དེ་དང་པོ་དེ་ལེན་ཀྱང་ཡ། དེ་ཡོད་དོ། ཡ་ཚེ། ག་རེ་ལ་ལ་དུས། ཡ། དངོས་འཛིན་ཚད་མ་སུ་རེད་བ། དངོས་འཛིན་ཚད་མ་ཆོས་ཅན། རང་མྱོང་བའི་རང་རིག་མངོན་སུམ་གྱིས། རང་དང་དོན་དེ་རྫས་གཅིག་པའི་ཆ་ལ་མི་དམིགས་པ། ཡིན་ཚེ། འོ་རང་རིག་ཡིན་པར་ཐལ། ཡིན་པ་ལ་དེ་རང་རིག་སྐྱེ་ཡིན་ཀྱང་ནི་ཐ་ན་ས་ཀྱི་རང་ཉིད་ལ་དགེ་བསྙེན་གྱི་མཚན་ཉིད་དུ་འགྱུར་བ་ཡིན་ཚེ། དེ་ཡང་རང་རིག་སྐྱེ་ཀྱང་ནི་རང་ཉིད་དང་དགེ་བསྙེན་གྱི་ཡང་མཚན་ཉིད་དུ་འགྱུར་བ་མ་ཡིན་པར་ཐལ། མ་ཡིན་ན་ཀུན་འགལ། ས་ཅི། ས་ཅི། ས་སོགས་དབང་གིས་ཟིན་འགྱུར་བ་ཡིན། ཅི་ནོར་ལ་སོང་མ་འགྲོ། ཐ་ན་ཟེར་གྱི་ཡོད་ལོ། ད་ནི་ལོ་ཟླ་དུས་སུ་ཡོད་ཟེར་བས། ཟེར་ག་ཡ། རང་མྱོང་བའི་རང་རིག་མངོན་སུམ་གྱིས། རང་ལ་དོན་དེ་རྫས་གཅིག་པའི་ཆ་ལ་མི་སླུ་བའི་རིག་པ་ཡིན་པ་ངེས་པ། ང་རང་ཚོ་སློབ་དཔོན་ཚོ་དེ་རིགས་ཀྱི་ཆ་ཤེས་རོགས་རོ། མི་སླུ་བའི་ཆ་དེ་རང་རིག་གིས་རྟོགས་རེད། ཚད་མ་ཡིན་པ་དེ་གཞན་གྱིས་རྟོགས་རེད་རོ། ད་ཡོང་དུས་ཚོད་རང་གིས་ཇི་ལྟར་ཆོས་ཀྱི་ཆོས་དེ་ལ་ཡང་ནི་འདི་ག་བརྗོད་ཤོག་དེ་འགྲོ་བའི་རྒྱུ་མི་འདུག་ཡ། ཨ་ནི། ཨ་ནི་ཚར། ཨོ་རང་རིག་སྐྱེས་ཀྱང་ནི་རང་ཉིད་དགེ་བསྙེན་གྱི་ཚུལ་དུ་བཞག་པ་ཡིན་ན་རང་ཉིད་དགེ་བསྙེན་གྱི་ཚུལ་དུ་མི་བཞག་ཐལ། རང་ཉིད་དགེ་བསྙེན་གྱི་ཚུལ་བཞག་བཞག་ཐལ། བཞག་ན་དངོས་འཛིན་ཚད་མ་ཆོས་ཅན། རང་མྱོང་བའི་རང་རིག་མངོན་སུམ་གྱིས་རང་ལ་དོན་དེ་རྫས་གཅིག་པའི་ཡ་ཆ་ལ་ཡ་མི་སླུ་བའི་རིག་པ་ཡིན་པ་ངེས་ཚར། ངེས་ཚར། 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 རེད་བ། ཡ་ད་དེ་རེད། དེ་ཡིན་དུས་དངོས་འཛིན་མངོན་སུམ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཉིད་ཀྱིས། དངོས་འཛིན་མངོན་སུམ་དེ་མི་སླུ་བ་ཡིན་པ་ངེས་ལ། དེ་ནི་ཚད་མ་ཡིན་པ་ངེས་མི་ནུས་པའི་རྒྱུ་མཚན་ཡང་དག་ཅིག་བཤད་ཀྱི་མེད་པའི་ཕྱིར། ཡ་ད་རྡོག་རྡོག་ཐལ་ཡོད་ད། ཡ། ཨ་ནི། མི་སླུ་བའི་ཆ་དེ་ངེས་ནས་རེ་བ་མེད། དེ་ལ་དེ་གསུང་རྒྱུ་རོ། མི་སླུ་བའི་ཆ་དེ་ངེས་ཐ་ན་ས་ཡོད་ད། དེ་ནི་གྲུབ་ཆེན་གཉིས་ཀ་དེ་ལྟར་ཡོད་རེད་དོ། ཡ། མི་སླུ་བའི་ཆ་དེ་ངེས་ནས་མི་ཚད་ཚད་མ་ཡིན། ཚད་མ་ཡིན་པ་དེ་ངེས་ནས་མ་རེད་གསུངས། ཨོ་དེ་གསུང་གི་ཡིན། ཚད་མ་ཡིན་པ་ངེས་ན་ཅི་ཐོབ་ཀྱི་རོ། ཚེ་ཚད་མ་ཡིན་པ་ཡ་འདྲ་ལས་ད་རང་རེ་ཀུན་ཤེས་ཐོབ་པ་མོ། ད་མི་ཤེས་རོ། རང་རེ་དེ་ཁོ། ཚད་མ་ཡིན་པ་རྟོགས་ན། མི་སླུ་བའི་ཆ་དེ་རེད་ཚེ་རིང་། མི་སླུ་བ་གསར་དུ་མི་སླུ་བའི་རིག་པ་དེ་ལ་ཚད་མ་ཨ་ཙོ་ནི་ཐ་སྙད་རྒྱག་མཁན་དེ་གང་ཟག་ཁོ་རྒྱལ་ཁ་ཡོད་མེད། རང་རེ་དེ་རྒྱལ་ཐུབ་པ་ཞིག་མ་ཡོད་དེ་རེད་ཀྱང་། རང་རེ་ཁོ་རྒྱལ་ཐུབ་ལ་མི་སླུ་བ་དེ་མི་སླུ་བ་ཡིན་པ་ཙམ་རྟོགས་ལེ་རེད། མི་སླུ་བ་ཡིན་པ་རྟོགས་ལ་ཟེར་རེད་ཀ་དངོས་འཛིན་དབང་མངོན་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཉིད་ཀྱིས། དངོས་འཛིན་དབང་མངོན་དེ་ནི་མི་སླུ་བ་ཡིན་པ་ངེས་ཚུལ་གཅིག་དང་། དེ་ཚད་མ་ཡིན་པ་མི་ངེས་པའི་རྒྱུ་མཚན་བཀོད་དུ་འདུག་དེ་ཡིན་དངོས་འཛིན་དབང་མངོན་ཉམས་སུ་མྱོང་བའི་རང་རིག་དེ་ཡང་མེད། དངོས་འཛིན་དབང་མངོན་དེ་ཉིད་སྔོན་པོ་ལ་མི་སླུ་བ་ཡིན་པ་ཙམ་རྟོགས་ལེ་རེད། ད་ལྟ་གསུངས་རེད་བ། རེད་གོ་ཡ། རེད། ཡ་ཡ། སྔོན་པོ་ལ་གསར་དུ་མི་སླུ་བ་རིག་པ། ད་ཚད་མ་ཙམ་དེ་ལྟར་ཐ་སྙད་དེ་རང་རང་རྒྱལ་ཐུབ་མ་སྲིད། ཚད་ཀྱིས་མ་ལོ་རེད། མི་རྟོགས་པའི་རྒྱུ་མཚན་ཅི་ཡོད་དོ། རང་རིག་དེ་ཟེར་གོ། རང་རིག་དེ་ལྟར་ཐ་སྙད་རྒྱག་སོང་ན། ཡ་རང་རིག་དེ་དེ་ལོག་སོང་ན་རང་རིག་དེ་དེ་ཡ་ཐ་སྙད་དེ་རྒྱག་གི་འདུག་རང་རིག་དེ་དེ་ལོག་སོང་ན་རང་རིག་དེ་དེ་ཡ་དེ་ཐ་སྙད་རྒྱག་གི་འདུག་མེད་ཀ་ཟེར་གི་ཡིན། ད་ཡིན་འགྲོ་ཆོག་ཡ་ཡ། རེད་མོ་ཡིན་ཡང་ཡ་ཡ་ད་འདི་ཡིན་རེད་ཡ། གུས་ར་ད། རང་རིག་ལྐུགས་པ་རེད་ཧ་བ་མ་རེད་ཤེས་པ་ལྐུགས་པ། ཡ། ཡ། དངོས་པོ་ལ་མི་སླུ་ཆ་ཙམ་དུ་རེད། འགྲིག་པ་རེད། དངོས་པོ་ལ་གསར་དུ་མི་སླུ། ཚད་མ་ཆོས་ཅན། རང་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པར་ཐལ། ཚད་མ་ཆོས་ཅན། རང་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པར་ཐལ། རང་མྱོང་བའི་རང་རིག་མངོན་སུམ་གྱིས་མ་རྟོགས་པར་ཐལ། ཚད་མ་ཐལ། རང་རིག་ལྐུགས་པ་ཡིན་ཟེར་བ་ཅི་ཡིན། ཨོ། ཚ་ཅི། མི་རྟོགས་པར་ཐལ། རང་རིག་ལྐུགས་པ་ཡིན་པ་གང་གིས་ཚད་མ་ཞིག་ཐལ་གྱི་མི་ཅིག་ཤེས། ཨ་ཙེ་མོ་ཨ་ཁ་ལི། ཡ་ཡ། དངོས་པོ་ལ་ཚད་མ་སོང་བ་དེ་རྟོགས་ན་དེ་མིན་ཏེ། ཨ་ནོ་དེ་དངོས་པོ་ལ་གསར་དུ་མི་སླུ་རིག་པ། ད་ལ། ད་དེ་ལ་ཤེས་མི་ཤེས་པ་དེ་དེ་ཡང་མ་རེད་གོ། རང་འདོད་ཀྱི་སྐད་འཛིན་པ་ཟིན་གྱི་མ་རེད། མེད་ཁ་ཟེར་གྱི་མ་རེད། ཡ། སྔོན་དུའང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཡ་སྔོན་དུ་མངོན་སུམ་ཚད་མ་ཡིན་པ་རྟོགས་ན། ཡ་སྔོན་དུ་མངོན་སུམ་རྟོགས་དགོས། སྔོན་དུ་མངོན་སུམ་རྟོགས་ན་ཡ་སྔོན་པོ་རྟོགས་དགོས་ཡིན་པར་ཐལ། དེ་ཁ་ཟེར་གྱི་རོ་ཁ་རེད། ཡ། སྔོན་དུ་དབང་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། སྔོན་དུ་མངོན་སུམ་རྟོགས་ན། ཡ་ཆོས་ཀ་ཕྱི་དེའི་རྗེས། ཡ་ཤེས་པ་འགྲོ་ཡི་མཐའ་དེ་འགྲོ་ཐུབ་པའི་ཕྱིར། ཡ། སྔོན་དུ་དབང་ཉམས་སུ་མྱོང་བའི་རང་རིག་མངོན་སུམ། སྔོན་དུ་དབང་ཉམས་སུ་མྱོང་བའི་རང་རིག་དེ་སྔོན་དུ་དབང་མི་སླུ་བ་ཡིན་པ་དང་རྟོགས་ཟེར་གྱི་འདུག་རེད་ད། དེ་ནི་ཚད་མ་ཡིན་པ་མ་རྟོགས་ལོ་ཟེར་གྱི་འདུག་ཡ། རྟོགས་ན། རྟོགས་ན་ད་ལོ་ཚིག་གི་ཚད་མ་ཐ་སྙད་ཀྱི་རྒྱ་ཁྱེད་ཀྱི་རེད་ཐོ། དེ་ནི་བོད་ཀྱི་མི་འགྲོ་ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཡོད། ཚད་མ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ། ཡང་ཚད་མ་རྟོགས་པའི་ཕྱིར། རྟོགས་པའི་ཕྱིར། དེ་ལ་ཚད་མ་ཞིག་གི་ཐ་སྙད་ཀྱང་མི་ཤེས་ཕྱིར། དེ་ཚད་མ་ཡིན་པ་རྟོགས་ན་དེ་ལ་ཚད་མ་ཞིག་གི་ཐ་སྙད་ཡང་རྒྱ་ཁྱེད་ཀྱི་མ་ཁྱབ་ཕྱིར། ཨོ། ད་ཚད་མ་ཡིན་པ་མ་རྟོགས་པའི་རྒྱུ་མཚན་ཡང་དག་ཡ། མེ་ཏོག་དེ་ལ་སྐྱེ་དགོས། ཡ། ད་ཁ་སི་ཏི་སྐྱེ་བ་འགྲོ་ཚུལ་སྐྱེ་རྒྱུ་མི་འདུག་ཡ། འགྲོ་ཚུལ་ག་ནས་འགྲོ་ཚུལ་སྐྱེ་རྒྱུ་འདུག་ཡ། ཡ། ད་དེ་ཡིན་ན། ད་དེ་ཟེར་ན། ཡ། ད་དེ། ད་དེ་ཡིན་ན། རང་གི་རྒྱ་ཆེ་ཁ་ཐུག་པ་ལ་རྒྱ་ཆེ་ཁ་ཐུག་ག་ནི་ག་དེ། ཡ། དེ་ཡིན་ན། དོན་ལ་མེའི་ཁ་དོག་ཡིན་གྱི་མེའི་ཁ་དོག་ཁ་དོག་ཡིན་མིན། ཁྱད་ཆོས་ཟ་རིགས་ཀྱི་རྒྱ་རིགས་ཀྱི་ཁ་དོག་དམར་དམར་དེ་མངོན་སུམ་ཚད་མ་དེ་ཆོས་ཅན་རེད། ཡ། དེ་ཆོས་ཅན་རང་ཉིད་ཀྱི་ཚད་མ་ཡིན་པར་ཐལ། ཡིན་པར་ཐལ། ཚད་མ་གང་གིས་རང་གི་རྒྱ་ཆེ་མཐར་ཐུག་རང་གི་རྒྱ་ཆེ་མཐར་ཐུག་ཡུལ་སྟེང་དུ་གནས་པ་མེད་ན་རང་ཉིད་མི་འབྱུང་བ་ངེས་པ་ཡང་རང་སྟོབས་ཀྱིས་མེད་པ་ཡིན་ཕྱིར། ཡིན་པར་ཐལ། ཡ། རང་གི་ཁ་དོག་དམར་དམར་དེ་ཁྱེད་ཀྱི་རྒྱ་ཆེ་མཐར་ཐུག་ཡིན་ཕྱིར། རྒྱ་ཆེ་མཐར་ཐུག་ཡིན། རྒྱ་ཆེ་མཐར་ཐུག་ཡིན། རྒྱ་ཆེ་མཐར་ཐུག་ཡིན་པར་ཐལ། བདེན་རྫུན་ཚད་མ་དེ་གི་གྱང་རིང་པོའི་ཁ་ལོ་མ་ལོན་པར་འཛིན་པའི་ཆ་ནས་བདེན་རྫུན་ཚད་མ་དེ་ལ།